ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ལོ་གསར་པ་དེ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་དང་། ཨ་ནི་2025ལ་ཁྱེད་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བ་དང་། གཟུགས་པོ་བདེ་ཐང་། སེམས་པ་སྐྱིད་པོ། ཨ་ནི་ལས་ཀ་ག་རེ་སོ་སོ་འདོད་པ་ཡོད་དེ་འགྲུབ་པའི་གི་སྨོན་ལམ་ཡོད། ཨ་ནི་ད་རིང་ལོ་གསར་པ་དེ་ལ་ད་ང་ད་དམིགས་བསལ་གྱི་ག་རུ་ད་འདི་ཡོད་མ་རེད། རོགས་པ་ཡོད་འདུག་ཁ་ལག་ཟ་འགྲོ་ཡིན། ཁ་ལག་ཟ་ནི་གཅིག་བྱས་ན་དེ་མ་འཁྱམ་ག་འགྲོ་ཡ། འོ་དེ་ད་ག་བརྙན་ཐུང་འགྲོ་ཞིག་བཟོ་དགོས་བསམ་སོང་། ཨ་ནི་ལོ་གསར་པ་དེ་ལ་འོ་དེ་རང་ལས་ཡིན། སེམས་པ་སྐྱིད་པོ་བྱེད་འདི། ཨ་ནི་ལོ་གསར་ལ་ང་ནི་ཁང་གླ་ཀི་རའི་སྤྲད་འདུག་ལས་ཆོག 200། 300། མ་ནི་མ་ནི། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། ང་སྒོར་མོ་800ཅིག་ཡོད་ཁང་གླ། My new year starts with giving rent. ཨོ་ཁེ། ནི་ང་ཚང་མ་ད་ངས་ཕྱི་ལོགས་འགྲོ་རང་སྟོན་གི་དེ་ངས་ཆུ་བོ་ག་རེ་ག་རེ་ཕྱི་ཡོད་ད་ག་ཨོ་ཁེ། ད་དེ་རིང་གནམ་གཤིས་ཡག་པོ་དཔེ་འདུག་ཡ། འོ་འདི་གི་ཨ་ནི་ངས་ཏིས་འདི་མི་འདུག་ཉི་མ་ཡག་པོ་ཤར། རླུང་བུ་འོད་གྲང་མོ་ད་མི་འདུག་ཡ། ང་ཁ་སང་ནི་ང་ཟི་ཟི་འགྲོ་རེད་ཡ། ཤུ་ཤུ་ལས་ཀ་ནི་འདི་མི་འདུག་ཡ། འོ་འདི་ལས་ཀ་མི་འདུག་ཡ། དེ་འདྲ་ཅིག་འགྲོ་སོང་ཡ། ད་འདི་གི་ང་རོགས་པ་སྒུག་བསྡད་ཡོད། ང་ཚོ་མོ་ཊ་སྒུག་ས་ལ་ཡོད། མོ་ཊ་ལ་ནས་སི་ཊི་རིཊ་ཀར། གནམ་གཤིས་ཡག་པོ་དཔེ་དེ་རིང་ཡ། ཉི་མ་ཡག་པོ་ཤར་ད། ང་ཚོ་དེ་ད་འདི་གནས་མལ་རེད་ཡ། ཧེ་འདི་ཡ། མི་འགྲོ་ཡ་ཅིག་སྟོན་གྱི་རེད་སའིན་འདི་ཡ། འདི་རེད་ད། ད་ནི་མི་དེ་ཟ་ད་ཞི་ཉིན་འགྲོ་ཡ་རེད་ཡ། གནས་མལ་འགྲོ་གལ་ཆེན་པོ་རེད་ཤི་དེ་ལ་ཡ། གཞན་པ་ཁོ་རང་ཁོ་རང་ལ་མི་རང་འདུག་ལ་འགྲོ་ཡ་འགྲོ་མི་འདུག་ཡ། ད་དེ་ཞུ་འགྲོ་རེད་ང་ཚོ། ད་ང་ཚོ་ཡ་ཁ་ལག་ཟ་འགྲོ་དེ་ཡ། ཁ་ལག་ཟ་ས་ཡ་དེ་སྟེ་རེད་ཁ་རེ། བོད་པ་ཟ་ཁང་འགྲོ་ཡ་ཡིན། ཇེ་མི་སན་ལ། ད་ང་ཚོ་ཡ་སི་ཊི་རིཊ་ཀར་གཞན་པ་བརྗེ་པོ་རྒྱག་རེད་ཡ། ད་དེ་ལ་འཇུས་ར་ཨ་ནི་མ་ས་ཆ་དེ་ལི་རེད། ཨ་དེ་མཛེས་མ། ད་རིང་ང་ཚོ་བོད་པ་ལ་བསྡད་ཡོད། བོད་པ་ལ་ནི་ཟ་ཁང་ཤང་གྲི་ལ་ལ་འགྲོ་ཡ་ཡིན། ས་ཆ་དེ་སླེབས་སོང་འགྲམ་དེ་ལ་ཡ། ཨོ་འདི་དེ་བོད་པ་ཁ་ལག་ཟ་སླེབས་སོང་ཟ་ཁང་ཤང་གྲི་ལ། འདི་ལ་ད་རིང་ཁ་ལག་ཅིག་ཟ་ཡིན། ཨོ་ད་དེ་ང་ཚོ་ཁ་ལག་སླེབས་སོང་། ཀྲིང་མོ་བྱས། ཅི་ལི་ཕ་རའི། ཕིང་ཙེ། ཨ་ནི་ཅི་ཀེན། མེང་གོ་ལ་སི་ང་ཡིན་པ། ཟ་ཁང་སླེབས་སོང་། བསྡད་ས་མ་བསྡད་ས་དེར་བསྡད་ཡ་ང་ཚོ། ད་ཅི་ས་དེ་རྐུབ་བཀྱག་དང་ང་ཚོ་མ་བསྡད་ས་དེར་བསྡད་ཡོད། ཨོ་ད་དེ་ང་ཚོ་ཁ་ལག་ཟ་ས་ཡིན་པ། ཁ་ལག་ཟ་ས་ད་རྩེད་མོ་རྩེ་ཨ་འགྲོ་ཞིག་འགྲོ་ཡ་ཡིན། ཨ་ནི་དགོང་དག་ཆུ་ཚོད་5ཆགས་ཟེར་ནག་ཁུང་བེད་ཟིན་ས་ཤི། ནག་ཁུང་རྒྱག་པ་ཟིན་གྱི་འདུག་དེང་སང་། ཨ་དེ། འཚང་ཁ་རེད་ཤག་ལས་བྱ། ད་འདི་ཡ་འཛོམས་ས་ཡོད་ནི་མེད་ནི་རོ་ཆ་དེ་ཡོད་ད། ཁེ་ན་ཌ་ནང་ལོགས་ཊོ་རོན་ཊོ་ནང་ལོགས་ལ་ཡ། ཨི་ལ་ཨི་ཊན་མོལ་གི་འགྲམ་དེར་ས་ཆ་ཞིག་རེད་དེ་རེད་ཤག་ཨོ་ད་དེ་ལས་སོ་རྩེད་མོ་རྩེ་ས། མོ་རྩེ་ས་རུ་རེད། ངས་ད་གེམ་འགྲོ། ད་དེ་སམ་ཐིང་རྩེ་འདུག་ཏག་ཏག་བཞག་མ་འདུག་ག་འདི་བྱོས། དེ་འགྲམ་དེ་བྱེད་རྒྱུ། འདི་བྱོས་འདི། ལས་སླ་དེ་བྱུང་། ད་ཏག་ཏག་བཞག་མ་འདུག་པྲེ་སི་བྱེད། ཁ་ཁུ་སིམ་མེ་ཁོ་རང་མ་འགྲོ་ས་པྲེ་སི་བྱེད། ད་ཕར་ཧན་ཏང་རེད། ཝན་ཝི་ཀེ། དེ་དེ། ཁྱོད་ག་ཚོད་བཏང་ཡང་དྲན་པ་འདུག་ཨང་མོས། ཨོ་ད་འདི་རེད། རྩེད་མོ་རྩེ་ས། ད་དེ་ཚོ་ཡང་རྩེད་མོ་རྩེ་ས་དེ་ཡང་སྤུ་གུ་ཡོད་རྒྱུ་འདི་ན་ཡག་པོ་ཟེར་ཡ། ང་ཚོ་ད་དེ་འདྲ་ད་ག་བྱས་མེད་ར་ལེན་པ། ད་འདི་ཌན་ཌཱས་ཀྱི་འགྲམ་དེ་ཡོད་རེད་ཡ། གལ་སྲིད་ཁེ་ན་ཌ་སའིཌ་ནས་ལྟ་མཁན་ཡོད་ན། དེ་ཚོ་རྩེ་ལ་ཡ་ཀོ་འདི་ཀོ་ག་རེ། ཀོན་བཞི་བཞི་འགྲོ་ད་ར་ཡ་འགྲོ་རེད་ཤག་ངའི་རོགས་པ་དེ། ཡིན་ད་ཡིན་ད་ཡིན་ད་ལས་བྱ། ཡིན་ད་ཡིན་ད། རས་རས་རས། རས་སོ། དེ། ང་ད་ཧ་གོ་འཇམ་མེད་ཀྱི་བསམ་བློ་ལེན་ཡ་ཝེ་བི་ཀྲོན་ཅི་སེང་། གྱོང་རེ་ཞེ་མ་པི་ཤ་སྤྲད་ར། སུམ་ཅུ་ཙི་ར། ངས་ལ་ས་འདི་དཀྱིལ་ལ་འདུག་ཡོང་ཡ་མ་ཤི། ཨོ་ད་དེ་ང་ཚོ་གཉིས་ཀ་དེ་འདི་པུ་ར་ཐོབ་སོང་། ང་གཉིས་ཀ་ལ་བཞི་བཞི་བྱས། ཨ་ནི་དེ་ཊི་ཤུ་པེ་པར་རེ་འགྲོ་ཐོབ་ས། ཨ་ནི་ཁེ་ན་ཌ་ཡོད་མཁན་ཚོ་རྩེ་ག་ལེན་ན་དེ་ལ་སྐྱིད་འདུག་ལས་བྱ། ཨོ་འདི་རེད། ད་འདི་རྩེད་མོ་རྩེ་ས་འདི། སྤུ་གུ་རྩེད་མོ་རྩེ་ས་ད་འདི་རེད་ཤག་ཁྱེད་རང་ཚོ་རྗེས་ལ་རྩེ་མཁན་ཁྲོད་ན་འདི་ཌན་ཌཱས་ཀྱི་འགྲམ་དེར་འདུག་ཌན་ཌཱས་རེད་ཁོ་ར། ས་ཆ། ས་ཆ་མིང་ག་རེ། ཨོ་ཡོ། ཨོ་ཡོ་ག་རེ་ཟེར་རྩེད་མོ་རྩེ་ས་རེད་འདུག་ཨོ་ཡ་དོ་ཡ། OYOY ལ་ཤི་OHYO ལ་དེ་རེད་ཤག་རྩེད་མོ་རྩེ་ས། ཨོ་ད་དེ། ཨོ་ད་མོལ་ལི་འདི་ར་ཡ་ཇུས་རོ་བཏུང་ག་ཁ་སྐོམ་ཤི་བ་ཞིག་ར་མི་འདུག་ཇུས་ད་ཚང་མ་སྒོ་རྒྱག་ཟེར། ཨིན་ཇི་ར་རེད་པ་ཤག་ཅིག་ཚེ་དང་རིག་དང་། ཨོ་ཁེ། ད་འདི་ལཱ་སི་རེད་ཇུས། ཨ་ནི་དེ་རིང་ཉིན་མོ་འདི་ཅིག་བི་ལོག་བཟོས་སོང་། ཨ་ནི་ལོ་གསར་པ་ལ་ཚང་མ་ལོ་སྐྱིད་ཆེ་རེད། བའི་བའི།